ཨོ་ལྷན་རྒྱས་ལ་མ་ལ་ཡོ། ཨ་མི་ངག་དབང་གི་ཨ་ནི་ཡུ་ཊུབ་ལ་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ཨ་ནི་དེ་རིང་རེས་གཟའ་ཕུར་བུ། ཨ་ནི་ཉིན་གུང་རྒྱབ་རེད་ད། ཨ་ནི་ཚང་མ་བདེ་པོ་ཡོད་ཤག་ཡོད་ཟེར། ཨ་ནི་ད་དམག་འཁྲུག་གི་སྐོར་ལ་ཡོ། དེ་སྐད་ཆ་འདྲ་པོ་བཤད་སྙིང་བྲོ་སོང་། ད་སྤྱི་ཚོགས་ཀྱི་སྔས་མ་ངས་ད་ག་འདྲ་ག་འདྲ་ཉེན་ཁ་ཚ་མེད་ཡོད་མེད་དང་ག་རེ་ཞིག་སྔས་མ་སྔས་མ་ནས་བཤད་ཚར་བ་རེད། ཡིན་ནའང་དེ་ངས་ཞེ་དྲག་ཤེས་མེད་དེ་སོང་། ཨ་ནི་དེ་རིང་ཡོ་བཤད་སྙིང་འདྲ་པོ་བྲོ་སོང་། ད་དམག་འཁྲུག་དེ་ཡ་ཚབས་ཆེར་འགྲོ་གི་རེད་པས་ཆུང་རུ་འགྲོ་གི་རེད་ལབ་ཡ་ད་དེ་སུ་གཅིག་གིས་ཚོད་ལྟ་བྱེད་ཐུབ་མ་རེད། ད་ང་རང་གི་ཕར་བསམ་བློ་འདྲ་པོ་ལྟ་ཚུལ་འདྲ་པོ་བྱས་བསྡད་ན། ཨ་ནི་གནས་ཚུལ་དུས་སུ་ལྟ་ན་དེ་ཚོ་ལས་སླ་པོ་ད་མཚམས་བཞག་གི་མ་རེད་དྲན་གི་འདུག་ད་ཡིན་ནའང་ད་ལབ་ཐུབ་མ་རེད། ང་སོང་མཁས་པ་གི་མ་རེད། ཨ་ནི་ཡིན་ན་ལ་ད་གེ་སི་གི་དཀའ་ངལ་ཞིག་འདུག་ཨོ་དེ་ཆེར་འགྲོ་ཡིན་པ་གཏན་འཁེལ་ཚར་རེད། ག་ཡི་སུ་ན་ཁ་སང་སྔས་མ་ཨ་ནི་ད་རྒྱ་གར་འདི་འདྲའི་ལ་ཕར་དོ་དུ་བ་ལ་ད་གེ་སི་དཀའ་ངལ་འཕྲད་འདུག་ད་མདང་དགོང་ཁ་སང་རང་ལ་ད་གེ་སི་གི་ཨ་ནི་དེ་འདྲའི་གི་བསགས་ས། གེ་སི་བསགས་ས་གི་ཨ་ནི་དེ་འདྲའི་མགོ་ལ་མ་ཨ་ནི་ཨི་རག་གི་གེ་སི་བསགས་ས་མགོ་ལ་ཨི་ཟི་རལ་གི་ཚུར་ཤུགས། ཨི་རག་གི་ཕར་ཨ་ནི་ཁ་ཐར་གི་གེ་སི་བསགས་ས་མགོ་ལ་ཕར་ཤུགས་ནི་གང་ལྟར་འདི་གཏོར་སྐྱོན་ཆེན་པོ་གཉིས་བཏང་ཚར་འདུག་ཨ། ཨོ་དེ་དུས་དགོས་རྒྱུ་མཚན་ད་ཚང་མས་མཁྱེན་གི་ཡོད་ཀྱི་རེད་ནོ་ལ། ད་གཙོ་བོ་དེ་ཨི་རག་གི་གསར་བརྗེའི་སྐབས་སུ་ལ་ཨ་ནི་ད་ལས་ཀ་ཤུགས་ཆེན་པོ་བྱས་ནས་ད་ལྟ་ཨི་རག་ནང་ལ་ད་མི་སྣ་གཉིས་པ་ཡིན་པ། ཨ་ནི་ད་ག་རེ་ཟ། ཕྱི་ནང་སོ་སོ་ལ་ད་སྟངས་འཛིན་བྱེད་མཁན་གི་ཨོ་མི་སྐད་གྲགས་ཆེན་པོ་ཞིག་འདུག་ཨོ་ཁོ་བསད་ཚར་བ་རེད། ད་ཨི་ཟི་རལ་དེ་ཨ་ནི་འོན་ཀྱང་དམག་སྤྱི་ཞིག་བསད་འདུག་ཨོ་དེ་འདྲའི་མི་གལ་ཆེན་པོ་གཉིས་བསད། དེ་འདྲ་བསད་པ་ལ་བརྟེན་ནས་ཨ་ནི་ཁོ་ཚོ་ཁོང་ཁྲོ་ལངས་ནས་མདང་དགོང་དམིགས་བསལ་གི་ད་ཨི་ཟི་རལ་མགོ་ལ་ཡོད་ཨ་ནི་ད་མི་བཞི་འཕུར་མདའ་ཨ་ནི་ད་ཚད་མཐོན་པོ་དེ་འདྲའི་གཡུག་འདུག་ཨ། ད་ཡི་གེ་ནང་ལ་ཡ་དོག་དུས་ལ་རྡོག་རྡོག་བཅུག་མི་ཞིག་ཡོད་མ་རེད། ད་ཕར་ནང་ལ་ཕར་འཐོར་དུས་ལ་ཨ་ནི་ད་དུམ་བུ་མང་པོ་ཆགས་འགྲོ་ཉེ། དེ་མར་ས་ལ་བསགས་ན་ཨ་ནི་ས་ཆ་མང་པོ་ལ་གཏོར་སྐྱོན་བྱེད་ཡག་གི་ཨོ་དེ་འདྲའི་གི་དཔེ་མི་སྲིད་གི་རྫས་འབར་རྫས་ཨ་ནི་ཁྱབ་ཆེ་བ་དེ་འདྲའི་ཅིག་གཡུག་འདུག་ཨ། དེ་ད་ད་ལྟ་ཡིན་ན་ད་ཁྱབ་བསྒྲགས་ནང་ལ་ད་རྡུལ་ཕྲན་མཚོན་ཆ་དེ་འདྲ་ཡོད་སྲིད་གི་རེད། དེ་འདྲའི་འདྲ་པོ་ཞིག་ཨ་ནི་ད་རྒྱ་ནག་དང་ར་ཤི་ཡ་གི་དམིགས་བསལ་གི་གསར་པ་བཟོ་ཡོད་སྲིད་གི་རེད། ཡར་འགྲོ་དུས་ལ་དུམ་བུ་གཅིག་ཡོད་ཉེ། ཨ་ནི་མར་ས་ལ་བབས་དུས་ལ་དུམ་བུ་མང་པོ་ཆགས་ནས་ས་ཆ་མང་པོ་ལ་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་དེ་འདྲའི་འདི་ད་རྡུལ་ཕྲན་མཚོན་ཆ་དེ་འདྲའི་བཟོ་ཚར་ཡོད་སྲིད་གི་རེད། ད་རྡུལ་ཕྲན་མཚོན་ཆ་རང་དོ་མ་རེད། ཡིན་ན་ལ་ད་འབར་རྫས་དེ་འདྲའི་དེ་སྡུག་ཅག་ཡིན་པ། ཨོ་དེ་ཨི་ཟི་རལ་མགོ་ལ་ཤུགས་འདུག་ཨ། ཨོ་དེ་བྱེད་དུས་སྐོར་ལ་ད་དེ་ཤུགས་དགོས་རྒྱུ་མཚན་དེ་ད་དགྲ་ཤ་འདྲ་པོ་ལོག་ཡ་དེ་ག་ཡི་ཟེར་ན། ཨ་ནི་ཁོ་ཚོ་མི་གལ་ཆེན་པོ་གཉིས་ཨི་ཟི་རལ་གི་གཏོར་བ་ར། ད་འབར་རྫས་གཏོར་ནས་ད་ག་ད་གྲོངས་འདུག་ས་འདུག་ཨ། ཨོ་དེ་བྱེད་དུས་སྐོར་ལ་ཨ་ནི་དེ་སོང་ཙང་ཨ་ནི་དེ་བྱས་ནས་སྟོན་རྒྱུ་རེད། ད་གེ་སི་གི་སྐོར་ལ་དཔེ་མི་སྲིད་གི་ད་ལྟ་ཅིག་སྣུམ་དང་དེ་འདྲའི་མགོ་ལ་ད་ཚང་མས་མཁྱེན་གི་རེད་བ། ཨ་ནི་ཁ་ཐར་དང་ཨ་ནི་དུ་བའི། ཨ་ནི་ཨོ་མ་ལ་དེ་སོགས་མགོ་དེ་ད་ག་རེ་ཟ། ཨ་ནི་ད་ཨ་རབ་ཀྱི་རྒྱལ་ཁབ་དེ་སོགས་ཀྱི་ས་ཆ་མང་པོ་ཞིག་ལ་དེ་འདྲའི་འབར་རྫས་གཡུགས་ནས་དེ་ཨི་རན་གྱིས་གཏོར་གི་འདུག་ཨ། གཏོར་དགོས་ཡ་དེ་ག་རེ་ཟེར་ན། ཁོ་ཚོ་ད་ཨ་རི་ལ་ཁ་གཏད་བྱས་ན་མི་འདུག་ད་ཅིག་ཞེ་པོ་ཞེ་པོ་བྱེད་ཐུབ་ཡོད་མ་རེད། ཨ་རི་གི་ད་ཡོ་དམག་གི་ཅིག་དེ་འདྲའི་དམག་སྒར་དེ་འདྲའི་ཡོད་ས་ད་དེ་ས་མཚམས་ཀྱི་ཨི་རག་ཁུལ་དུ་ཨ་ནི་ད་སོ་ཏི་ཨ་ར་བྷི་ཡ་དང་དེ་འདྲའི་ལ་དམག་སྒར་འདུག་ཨ། དེ་ཚོ་མགོ་ལ་དེ་ཚོ་བྱུང་གི་འདུག་ཨ། ཨ་ནི་ཨ་རི་གི་གཞུང་ཚབ་དེ་ཚོ་མགོ་ལ་བྱུང་གི་འདུག་ཨ། ད་དེ་འདྲའི་བྱེད་དུས་སྐོར་ལ་ད་སྡུག་རུ་མི་ཤི། ཨ་ནི་ཡར་གན་འགྲོ་ཡ་ཡོད་མ་རེད་བསམ་གི་འདུག་ཨ་ནི་ད་གཙོ་བོ་ཁོ་ཚོ་གི་དམིགས་འབེན་བྱེད་ས་འདྲ་ད་འཛམ་གླིང་གི་ད་ཅིག་དཔལ་འབྱོར་ག་ལ་ཟ་གོ་ར། དེ་འདྲའི་མགོ་ལ་གནོན་ཤུགས་འདྲ་པོ་ཐེབས་ཡ་གི་ཆེད་དུ་ཨ་ནི་ཅིག་འབར་རྫས་གཡུག་པ་དང་ཨ་ནི་ཅིག་སྣུམ་དང་གེ་སི་ལ་དེ་འདྲའི་ཉམས་ཆག་གཏོང་ན་ཨ་ནི་འཛམ་བུ་གླིང་ལ་ད་ཚོང་འབྲེལ་དང་དེ་འདྲའི་ལ་དཀའ་ངལ་སྤྲད་ཡ་འདྲ་པོ་ཞིག་ད་བསམ་བློ་དང་ལས་ཀ་བྱེད་འདུག་ཨི་རན་གི། ད་ཨ་རི་གི་སྲིད་འཛིན་གི་ལགས་སོ་ད་ད་ལྟ་མི་ཤི། ཨ་ནི་ད་ཁོ་ཚོ་གི་ཕ་གི་ཨི་རག་གི་ཚོང་ལས་བྱེད་འདུག་དེ་མགོ་ལ་ད་སྣུམ་དང་དེ་འདྲའི་བསགས་ས་དང་དེ་འདྲའི་བཟོ་བཞག་འདུག་དེ་གི་ད་གནམ་ཐང་དེ་ཚོ་ཚང་མ་གཏོར་ཚར་བ་རེད། ཡིན་ན་ལ་ད་ཨ་རིའི་སྲིད་འཛིན་གི་ལབ་ཡ་ལ་ཨ་ནི་ད་ལྟ་ཁོ་ཚོ་གི་སྣུམ་གི་ད་སྣུམ་གི་ཊང་ཀི་ཟ་གི་རུ་སྣུམ་བསགས་ས་གི་དེ་འདྲའི་ད་གནོད་བྱ་ཆེན་པོ་འདུག་ཨོ་དེ་འདྲའི་ལས་དེ་འདྲའི་འབོ་ཞུ་མིན། ནི་མནོ་ཕར་ཚུར་བཏང་ཡག་གི་པ་ཡིག་ཡོད་ར། པ་ཡིག་དེ་ལ་ཞུགས་མེད། མནོ་ཕར་ཚུར་བཏང་ནས་ད་ལུང་པ་སོ་སོ་ལ་ཁྱེར་འགྲོ་ལ་ད་པ་ཡིག་ནང་མནོ་གཏོང་དགོས་ར་བ། འོ་དེ་ཚོ་ཚང་མ་ད་ལྟ་ཁོ་ཚོ་ལག་པ་འཆང་མེད་ཟེར་སོ། འོ་དེ་འདྲའི་ལག་པ་མ་འཆང་བ་རེད་མ་གཏོགས་བ་མ་རེད། ཨ་ནི་ད་ལག་པ་འཆང་ན་ད་དེ་ཚོ་གནོད་སྐྱོན་དཔེ་ཆེན་པོ་ཕོག་ན་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཡོད་ར། དེ་ད་མི་འཕྲད་ཡག་གི་ཐབས་ཤེས་གཏོང་དགོས། ད་དེ་འཛམ་གླིང་ལ་དཀའ་ངལ་མ་འཕྲད། ཨ་ནི་ད་ཨི་རག་ལ་གནོན་ཤུགས་སྤྲད་ཡ་ན་ཧོ་དེ་འདྲའི་གི་དམག་རྒྱག་བསྡད་ཡོད་ར། ད་ལྟ་མི་ཤེས། ད་ཨི་རག་ལ་ནང་ལ་ཨི་རག་གི་ད་མི་གཅིག་དབང་འཛིན་པ་ཟེར་ན་དེ་འདྲའི་མང་པོ་ཡོད་ར། ད་ཁོ་ཚོ་རྒྱལ་ཁབ་ད་ཤར་ཀོ་རི་ཡ་དང་འདྲ་བོ་འདྲ་བོ་རེད། ཨ་ནི་ཇུས་གཏོགས་གི་ཁོ་རང་ཚོ་གི་ཆོས་ལུགས་ལ་དཔེ་ཁ་ཤས་ཀྱི་ཆོས་ལུགས་དེ་དཔེ་གཞི་བཞག་བྱས་ནས་ཨ་ནི་མི་མང་པོ་ལ་ད་གནོན་ཤུགས་སྤྲད་ཡ་དང་ཨ་ནི་དམིགས་བསལ་གྱི་སྐྱེ་དམན་ཚོ་ལ་དཔེ་སྡུག་པོ་གཏོང་ཡ། ཨ་ནི་སྐྱེ་དམན་ཚོ་ཡར་ཙམ་མར་ཙམ་འགྲོ་དགོས་ནས་ཁོ་རང་ཚོ་ཁ་ཤས་ཀྱི་ད་ཁ་ཆེ་ནང་ལ་དབྱེ་བ་གཉིས་ཙམ་འདུག་ཤི་ཡ་དང་སུ་ནི་ལ། འོ་དེ་འདྲའི་གི་ཅིག་ཁ་ཤས་ཀྱི་ཆོས་ལུགས་མ་འདྲ་ཡ་གི་དེ་འདྲའི་གི་ཐལ་སྐྱེན་སྒོ་ནས་མར་ཚུར་ཨ་ནི་སྐྱེ་དམན་ཚོ་ཕྱི་ལོགས་འགྲོ་ན་དགོངས་པ་ཞུ་དགོས་ཡ། ནང་མི་ལ་ཨ་ནི་ནང་མི་ཡིན་པ་མ་ཟད་སྐྱེས་པ་ཕོ་ལ་དགོངས་པ་ཞུ་དགོས་ཡ། ཡང་མིན་ན་སོ་སོ་ཁྱོ་ག་ཡོད་ཉེན་ན་ཁྱོ་ག། ཁྱོ་ག་མེད་ན་སོ་སོ་གི་ཨ་ཁུ་ཨ་ཞང་འོ་དེ་འདྲའི་ལ་དགོངས་པ་ཞུ་ནས་མི་ཞིག་ཕྱི་ལོགས་ལ་བསྟན་མི་ཆོག་གཉིས་པ་དེ་ལ་ཁོ་ཚོ་དུག་ལོག་ནག་པོ་ཡོད་དགོས་དེ་འདྲའི་གི་དཀའ་ངལ་བྱས་ནས་སྔས་མ་ནས་ད་སྐྱེ་དམན་དེ་ཚོ་ལ་སྡུག་པོ་གཏོང་ནས་སྐྱེ་དམན་ཅིག་ད་སྨན་ཁང་བཙོན་ཁང་ནང་བསྡད་ནས་དེ་འདྲའི་འདྲ་པོ་བྱས་ཤི་བ་རེད་བ། དེ་དཔེ་སྐད་གྲགས་ཆེན་པོ་ཆགས་ནས་ངོ་རྒོལ་རྒྱག་ནས་ཨ་ནི་ཕྱིས་སུ་ད་ཁ་སང་ཉིན་ཤས་རང་རེད། ད་ཨ་རི་གི་དེ་དམག་དེ་མ་རྒྱག་སྔོན་ལ་ཨ་ནི་དེ་འདྲའི་བྱས་ནས་ངོ་རྒོལ་བྱས་བསྡད་ཡོད་རེད། ངོ་རྒོལ་བྱེད་མཁན་སྐོར་ལ་བསྟོད་སྒོ་མང་པོ་ཞེ་པོ་ཞིག་བཏང་ནས་ད་ལྟ་ཁ་སང་ཨི་ཟི་རལ་གི་སྲིད་འཛིན་དེ་ནང་ནས་མི་སྣ་གལ་ཆེ་བ་དེ་གཉིས་ཀྱི་དེ་ནས་དེ་ནང་ལ་ད་ཅིག་ངོ་རྒོལ་བ་ལ་ཨ་ནི་བསད་ཡ་དང་ཨ་ནི་བཙོན་ཁང་ནང་བླུག་ཡ་དང་དེ་འདྲའི་གི་ད་ཁོ་གཉིས་དཔེ་ཉེས་པ་ཆེན་པོ་བསགས་ཡིན་ནས་དེ་འདྲའི་རེད་ལབ་གི་འདུག་བ། འོ་དེ་སོང་ཙང་ཨ་ནི་དེ་འདྲ་བྱས་ནས་གཙོ་བོ་ད་དེ་འདྲ་ལ་དམིགས་ནས་ཨ་ནི་གཉིས་པ་དེ་ལ་ད་ཨི་ཟི་རལ་དང་ལ་དེ་ཚོ་ལ་ཚུར་བསྟོད་སྒོ་བྱས་ནས་གི་ད་ལྟ་རུ་དོ་ཁོ་ཚོ་གི་ད་ཅིག་མི་གལ་ཆེན་པོ་མང་པོ་ཞིག་བསད་ཚར་བ་རེད། ཡིན་ནོ་ལ་ད་ལྟ་མཚོན་ཆ་དེ་ཚོ་མགོ་ལ་མང་པོ་ཞིག་ཞུགས་ཚར་བ་རེད། ཡིན་ནོ་ལ་ད་ལྟ་མཚོན་ཆ་མུ་མཐུད་ནས་ད་ཌྲོན་དང་ཨ་ནི་མི་སལ་ལ་ནི་ཨ་ནི་མེ་ཤུགས་འཕུར་མདའ་འོ་དེ་འདྲའི་འདྲ་མི་འདྲ་ཡོང་བསྡད་གི་འདུག་བ། ཚུར་དེ་ཚོ་ད་ལྟ་རུ་དོ་ཁོ་ཚོ་ནུས་པ་དེ་ཞེ་པོ་ཞིག་ཉམས་ཡོད་མ་རེད། ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཁོ་དངོས་སུ་དེ་པོ་ཉམས་ཡོད་མ་རེད། ད་དེ་ཚོ་དེ་ཉམས་ཡོད་པ་ར། ཨ་ནི་ཨ་རི་གི་ས་ཆ་མི་འདྲ་བ་སྟོང་ཕྲག་དེ་ཚོ་དང་ཨ་ནི་དེ་འདྲའི་ཞིག་ངོ་ལ་གཏོར་ཚར་བ་ཡིན་ལ་ད་སྲིད་འཛིན་གི་ཞེ་གི་འདུག་ཨ་རིའི་སྲིད་འཛིན་གི། ཨ་ནི་ད་གྲུ་གཟིངས་དེ་ཕར་དེ་མཚོ་གི་ཁུག་ཀྱོག་དེ་ནས་ཕར་ཨི་རག་གི་ས་ཆ་མགོ་ལ་འཁྱེར་འདུག་ཨ་མཚོ་དེ། འོ་དེ་ཨི་རག་གི་བཀག་བཞག་ཡོད་པ་དང་ཨ་ནི་ད་ཕར་གཏོང་གི་མེད་པ། ཨ་ནི་དམིགས་བསལ་གི་ད་དེ་AI་ནང་ལ་རྫུན་མ་འདྲ་པོ་མང་པོ་བཟོ་མཁན་འདུག་ཡུལ་གྲུ་ནང་ལ། འོ་དེ་འདྲའི་ནང་ལ་ཡང་ཨ་ནི་རྒྱ་གར་དང་རྒྱ་ནག་དང་ར་ཤི་ཡ་སོགས་གུ་ཡངས་བྱས་གཏོང་གི་ཡིན་པ། གཞན་དག་སོགས་ཨ་ནི་འབར་རྫས་བྱས་ནས་གཏོར་ནས་གཏོང་གི་མེད་པ་འདྲ་པོ་དེ་འདྲའི་མང་པོ་འདུག་ད་དེ་ཚོ་དངོས་གནས་AI་གི་བཟོ་ཡིན་ན་ད་དངོས་ཡོད་ཀྱི་སྒྲུང་ནང་ལ་དེ་འདྲ་འདྲ་པོ་རེད། དེ་ཚོ་ད་ཨ་ནི་ད་ལྟ་ཨི་རན་གྱི་སྔས་མ་གི་ད་old school་ལ་ད་སྔས་མ་གི་ད་དམག་རྒྱག་དུས་ཚོད་ལ་ཨ་ནི་མཚོ་གི་བར་ལ་འབར་རྫས་ཤིག་གཡུག་ཡ་དང་ལྕགས་རིལ་རིལ་དེ་མགོ་ལ་དེ་ནི་ལྕགས་རྡོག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 ་འབར་འབུར་ར་ཡོད་མཁན་རྩུབ་པོ་ཡོད་མཁན་དེ་འདྲའི་ལ་ལྕགས་རྟ་ལ་བཏགས་ནས་གི་མར་གྲུ་གཟིངས་ནང་ནས་རིང་པོ་བྱས་ནས་ཕར་ཚུར་མཚོ་གི་ཕར་ནང་ཚུར་ནང་བརྐྱངས་ནས་ཨ་ནི་གྲུ་གཟིངས་ལྗིད་ཁོག་ཚ་པོ་སྣུམ་ཁུར་མཁན་དང་ཅ་ལག་ལྗིད་ཁོག་ཚ་པོ་ཁུར་མཁན་དང་བར་ལ་མར་ཏིག་སྲབ་པོ་ཡོད་ས་ར་ལྗིད་ཁོག་ཚ་པོ། འོ་དེ་ལ་ཐུག་སོང་ནས་ཨ་ནི་འབར་རྫས་ཀྱི་མེ་འབར་ཡ་དང་གྲུ་གཟིངས་དེ་འཐོར་འགྲོ་ཡ་གི། འོ་དེ་འདྲའི་གི་འབར་རྫས་སྡུག་ཅག་ཞིག་བཞག་བཞག་འདུག་འོ་དེ་ལ་བརྟེན་ནས་ཨ་ནི་གྲུ་གཟིངས་ཕར་ཚུར་ཚུར་འགྲོ་མ་ཐུབ་ཡ། ད་དེ་རྙིང་པ་འདྲ་བོ་ཆགས་ཚར་བ་རེད། ཡིན་ནོ་ལ་ད་ད་རེས་སུ་ལ་ཤེས་བཞག་ན་གལ་མི་འདུག་ཨ་ནི་དེ་ཉི་མ་མང་པོ་ཞིག་ལ་གསར་འགྱུར་ནང་ལ་བསྡད་སོང་བ་དེ། ད་ཨ་རི་ལ་ཟེར་ནོ་ལ་ད་དེ་ནི་མར་གྲུ་གཟིངས་སོ་མར་ཐར་དགོས་ར། ས་ཆ་དེ་བཀག་བཞག་ས་དེ་ནི་མར་ཐར་ཡ་ལ་ཨ་ནི་དམག་གི་གྲུ་གཟིངས་མང་པོ་ཞིག་གིས་རོགས་པ་བྱས་ནས་ཕར་མར་ལེན་ག་འགྲོ་ཕར་སྐྱེལ་ས་ཆ་དེ་ནི་བརྟན་པོ་བདེ་འཇགས་ཡོད་ས་ལ་ཐད་དེ་མི་བྱས་ནས་སོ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 ་གྲུ་གཟིངས་སོ་འགྲོ་དགོས། ཨ་ནི་དེ་འདྲའི་གི་རོགས་པ་བྱེད་ཡ་ལ་ད་རྒྱལ་ཁབ་མང་པོ་ཞིག་ལ་ཨ་རིའི་སྲིད་འཛིན་གི་ཡོ་རོབ་ཆུ་ལ་དེ་སྐོར་ལ་ཨ་ནི་རྒྱལ་ཁབ་མང་པོ་ཞིག་ད་མང་ཆེ་བ་དེ་གི་ད་ཡ་བྱས་ཡོད་མ་རེད། ད་ཡ་མ་བྱས་ད་ཨ་ནི་ད་རེས་དམག་དེ་ང་སོ་དང་རྒྱལ་ཁབ་དང་འབྲེལ་བ་མེད། ཨ་ནི་ཨ་རི་དང་ད་ཨི་སི་རལ་ཁོ་རང་གཉིས་ཀྱི་ལག་པ་འཆང་ཡ་རྩ་ནས་ཨ་ནི་དེ་ལ་ལག་པ་འཆང་གི་མེད་ལ་ནི་དམིགས་བསལ་གི་ད་ཡོ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་དང་ཨ་ནི་ཧྥ་རན་སི་དབྱིན་ཇི་འོ་དེ་སོགས་ཀྱི་ད་ཨོ་སི་ཀྲོ་ལི་ཡ་དེ་ཚོ་ཚང་མ་གི་ད་འཇར་པན་ཐ་ན་ཀོ་རི་ཡ་དེ་སོགས་ཀྱི་བྱེད་མ་རེད་ཟེར་གི་འདུག་ད་སྲིད་འཛིན་གྱི་ཚ་རྒྱབ་པ་བཤད་ས་སོ། ཨ་ནི་ད་ལྟ་དངོས་ཡོད་གནས་ཚུལ་འདྲ་པོ་ཡོད་ཀྱི་རེད་དྲན་གི་འདུག་ཨ་ནི་དམག་ཆེན་གཉིས་པ་ནས་བཟུང་ནས་འགོ་བཙུགས་ནས་ཕར་ན་འཇར་མ་ནི་དང་ཨ་ནི་ཨིན་ཀི་ལན་ཚོ་ལ་གཏོར་སྐྱོན་ཆེན་པོ་ཕོག་རེད་བ། ཨ་ནི་དེའི་སྐོར་ལ་ཨ་ནི་ཨ་རི་གི་དཔེ་ཉི་དམག་མི་དང་ཁྱི་དང་དཔལ་འབྱོར་དང་སོ་སོ་གི་རྒྱལ་ཁབ་ནང་བཞིན་གི་ཨ་ནི་ཕར་ཚུར་ཚུར་རོགས་པ་བྱས་ཟེར་ནོ་ལ་ད་རེས་ལ་ད་མ་ཡོང་ཡ་དེ་དཔེ་མི་སྲིད་གི་ཨ་ནི་ཐབས་སྐྱོ་པོ་དང་དེ་འདྲའི་མ་ མ་འོས་པ་རེད་ལ་སྲིད་འཛིན་གྱི་ཚབ་མང་པོ་བྱེད་ས་བཟོས་པ། དངོས་གསལ་གྱི་ཨིན་ཇི་འདྲ་པོ་བྱས་ན་ཨ་ནི་ཁོ་ཚོ་དཔེ་མི་སྲིད་ཀྱི་ཅིག་སྐྱིད་ནི་སྐྱིད་ཉོ་སྡུག་ནི་སྡུག་ཉོ་གི་ཞེ་པོ་ཅིག་ཡོད་དོ། ད་རེས་ཨ་ནི་དེ་གྲུ་གཟིངས་དེ་དུས་ཚོད་ཏག་ཏག་ཤོར་ལ་དེ་ལ་སླེབས་མ་སོང་། ལ་སི་དེ་མཐའ་མ་དེ་ལ་ཨ་ནི་བཏང་གི་ཡོད་ལ་དེ་འདྲའི་འདྲ་པོ་ཅིག་དེ་ཡང་སྲིད་འཛིན་སྲིད་བློན་གྱི་ཐག་མ་ཆོད། ཨ་ནི་ག་ས་ག་ལ་སྐད་ཆ་དྲིས་ནས་མི་ཤེས་ཁོ་རང་གིས་ཐག་བཅད་ནས་ཨ་ནི་སྲིད་བློན་གྱི་ཐག་གཅོད་བྱས་མ་ཐུབ་པ། འོ་དེ་འདྲའི་སྐོར་ལ་གསུངས་སོང་། ཨ་ནི་དེ་འདྲའི་གི་ད་དེ་གསར་འགྱུར་ནང་ལ་ཉི་མ་མང་པོ་བསྡད་སོང་བ་དེ། ཨ་ནི་ད་དེ་གི་མ་འོངས་པ་ལ་ཅིག་གནོན་ཤུགས་འདྲ་པོ་སྤྲད་ཀྱི་རེད་པས་སྤྲད་ཀྱི་མ་རེད་པས་ཟེར་ན། ད་ང་རང་ལྟ་ན་དེ་ཙམ་གནོན་གི་ཡོད་ཀྱི་རེད་དྲན་གི་འདུག་ཨ་ནི་ཁ་ཤས་ཀྱིས་སྲིད་འཛིན་རེ་རེ་དུས་ཚོད་ལ་དུས་ཚོད་ཚར་འགྲོ་རེད། ཌོ་ནལ་ཊམ་ཕུ་ཚར་སོང་ན་ཨ་ནི་ཞེ་པོ་ཞེ་པོ་ཡོད། སྲིད་འཛིན་གསར་པ་དེ་འབྲེལ་བ་ཡག་པོ་བྱ་དགོས་རེད་ལ། དེ་དངོས་ཡོད་གནས་ཚུལ་རེད། ད་དེ་འདྲའི་བསམ་བློ་གཏོང་ཉེན་འདུག་བ། ཡིན་ན་ལ་ཨ་ནི་སྲིད་འཛིན་འགྲོ་བ་ཡིན་ན་སྲིད་འཛིན་དེ་ཌོ་ནལ་ཊམ་ཕུ་དེ་ཡ་འདེམས་ཉེན་དེ་ཨ་ནི་རི་པབ་ལིག་གི་གདོང་རྒྱུ་ར། རི་པབ་ལིག་དེ་མར་བསྡད་འདུག་ར། སྲིད་འཛིན་འགྲོ་བ་ཡིན་ན་ཨ་ནི་གཞུག་གུ་ལ་ཅིག་ད་དམག་དང་དེ་འདྲའི་གི་ད་དཀའ་ངལ་ཆེན་པོ་འཕྲད་པ་ཡིན་ན་ཡང་ཅིག་སྲིད་འཛིན་གཞན་དག་ཅིག་འཁེལ་བ་ཡིན་ན་ཨ་ནི་ཡུ་རོབ་དང་ཨ་ནི་དེ་ཚོ་ལ་ད་འཇར་མ་ནི་དང་དེ་ཧྥ་རན་སི་དེ་འདྲའི་ལ་ལུང་པ་ལ་ཕར་ར་ཤི་ཡ་ཤོར་ནས་ཚ་དཀའ་ངལ་འདྲ་བོ་སྤྲད་པ་ཡིན་ན་ཨ་ནི་སྲིད་འཛིན་ཊམ་ཕུ་མ་འོངས་པ་བརྗེ་བ་ཡིན་ན་ལ་ཨ་ནི་དེ་སྲིད་འཛིན་གཞན་དག་ཅིག་ལ་ཅིག་ཞེ་པོ་ཞེ་པོ་རྒྱབ་སྐྱོར་མ་བྱས། ཨ་ནི་པར་ཊི་གི་དེ་འདྲའི་ཤོག་ཁག་ནས་ཡར་འཐེན་མར་འཐེན་བྱས་ནས་ཨ་ནི་དེ་འདྲའི་གི་གནོད་སྐྱོན་ཡོང་གི་རེད་དྲན་གི་འདུག་ད་མ་ད་ལྟའི་དུས་ཚོད་ལ་ད་ཊམ་ཕུ་གི་བཀའ་ལས་ན་རྗེས་མ་ལ་ད་ཡང་དེ་ཡུ་རོབ་དང་དེ་ཚོ་དང་འབྲེལ་བ་ཡག་པོ་ཡོད་མཁན་སྲིད་འཛིན་ཞིག་སླེབས་པ་ཡིན་ན་ལ་ད་ཡང་སྲིད་འཛིན་གཅིག་པོ་གི་ལག་པ་མ་རེད། ཨ་ནི་ཡར་མར་ནང་ལོགས་ལ་པར་ཊི་སྣ་ཁ་གཉིས་ཡོད་ར། ཆེན་པོ་གཉིས། ཁོ་ཚོ་གི་ཡར་འཐེན་མར་འཐེན་བྱས་ནས་དེ་ཚོ་ད་གནོད་པ་སྐྱེལ་ཐུབ་འདུག་དེ་བྱས་དུས་སྐོར་དེ་འདྲ་ཡོང་གི་རེད་དྲན་གི་འདུག་ཨ་ནི་རེད། ད་ཐའེ་ཝན་གི་ས་མཚམས་ལ་ཨ་ནི་རྒྱ་ནག་གི་གྲུ་གཟིངས་དེ་ཚོ་མང་པོ་ཞེ་པོ་ཅིག་འགྲོ་ཚར་ལ། དེ་ལ་ཚོད་དཔག་བྱེད་མཁན་དཔེ་མང་པོ་ཞིག་འདུག་བ། ད་ང་རང་གི་བསམ་ཚུལ་འདྲ་བོ་ཡིན་ན་དེ་ག་རེ་ཟ། ཨ་རི་དེ་དམག་དེ་ཨི་རག་ངོ་ཤོར་ལ་རྒྱ་ནག་ལ་སྣུམ་དང་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་ལ་ཨ་ནི་དེ་ཤོག་ངོ་ལ་ཁ་ཤོར་དེ་ཤོག་ལོག་དགོས་རེད་དྲན་གི་འདུག་ཁོ་ཚོ་དེ་ལོག་ན་ཨ་རི་དེ་རྒྱ་ནག་དེ་སེམས་པ་ལྷོད་ལྷོད་ཆགས་གི་རེད་དྲན་གི་འདུག་ཨ་ནི་ཨ་རི་དེ་ཨི་རག་ལ་དམག་རྒྱག་དེ་འདྲ་བྱས་ནས་ཨི་ཟི་རལ་དང་དེ་ཡ་ཧེ་གི་ཨི་རག་ཕྱོགས་ལ་རྒྱག་འདི་ན་རྒྱ་ནག་ལ་དགོས་ཡ་དེ་རེད་པ། སྔོན་མ་བུ་ཤི་སྐབས་ནས་དེ་སྲིད་ཡོད་རེད། ཨ་ནི་ཨ་རི་གི་སྲིད་ཇུས་དེ་ད་རྒྱ་ནག་ཕྱོགས་གི་དེ་མཚོ་ཕྱོགས་ངོས་ལ་ཨ་ནི་དམག་མི་གི་ཅིག་མཁའ་སྐྱོད་འདྲ་དེ་ཕྱོགས་ངོས་འགྲོ་ཡ་གི་འཆར་གཞི་ཡོད་ནང་ལ་ཨ་ནི་ཁ་ཆེ་གི་དྲག་སྤྱོད་པ་དེ་འདྲ་གི་ཨ་རི་ལ་གཏོར་རྒོལ་བྱས་ཡ་ཉེར་ལེན་ལ་བརྟེན་ནས་ཨ་ནི་ཨི་རག་དང་ཨི་རག་ཁི་དང་ཨ་ནི་ཨབ་གྷ་ནི་སི་ཐན་ལ་དམག་འགྲོ་བྱས་ཨ་ནི་དེ་བ་ལ་མགོ་འཁོར་ནས་ལོ་20་ལྷག་པ་རེད་ཟེར། དེ་ཤོད་ལ་རྒྱ་ནག་ཞེ་པོ་ཅིག་ཡར་རྒྱས་འགྲོ་ཡ་དང་ཨ་ནི་རྒྱ་ནག་ཁོ་རང་ག་རེ་བྱས་ནང་ལ་རྒྱ་ནག་ལ་དམིགས་བསལ་གྱི་ཤུགས་སླེབས་པ་དེ་འདྲ་ཆགས་རེད་ཟེར་ཡོད་ར། ད་ད་ལྟ་འདྲ་བོ་ཡིན་ན་ད་རྒྱ་ནག་གི་དམག་གི་དེ་ཚོ་ཕར་ཚུར་ཐའེ་ཝན་ས་མཚམས་མ་བཤད་ཡ་དེ་ཚོ་ཨ་ནི་ད་ཨ་རི་གི་ཕ་གི་ཨི་རག་ལ་ཞེ་པོ་ཅིག་བྱེད་དགོས་དྲན་ནས་དམག་གི་དམིགས་བསལ་གྱི་གྲུ་གཟིངས་དང་ཨ་ནི་གནམ་གྲུ་དེ་ཚོ་དེ་བ་འགྲོ་བསྡད་ཡོད་ཙང་ཨ་ནི་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། བོད་པའི་ཐོག་ལ་མ་སོང་ནས་ཨ་ནི་ཁོ་ཚོ་ཅིག་ཉེན་ཁ་དེ་ལ་མ་ཤེས་པ་བྱས་ནས་ཨ་ནི་དེ་བྱས་ནས་ཕར་འཐེན་པ་རེད་དྲན་གི་འདུག་ང་རང་བལྟས་ན། ཨ་ནི་ད་ཨ་རི་གི་ད་ཕལ་ཆེར་དམག་དེ་རྒྱུན་རིང་པོ་ཞིག་ད་ཨི་རག་ངོ་ཤོར་ལ་དོ་སྣང་བྱེད་གི་རེད་དྲན་ནས་འོ་དེ་དེ་འདྲ་ཡིན་གྱི་རེད་དྲན་གི་འདུག་ད་དེ་ངས་འདྲ་བོ་ཡིན་ན་ཨ་རི་ལ་དམག་ཟེར་ནས་རྒྱག་གི་མི་འདུག་ཊམ་ཕུ་གི་དམག་རྒྱག་ཡ་དགའ་བོ་མེད་ལ་དེ་སྐོར་ལ་ཨ་ནི་ཡོ་ཐའེ་ཝན་ངོ་ཤོར་ལ་ཅིག་འགྲིག་མ་འགྲིག་ཡོད་ན་ཨ་ནི་ཨ་རི་གི་དེ་ལ་ལས་སླ་བོ་བྱས་ནས་གྲུ་གཟིངས་དེ་ཚོ་དེ་བཞག་ཡ་དང་དེ་འདྲའི་སྒོ་ནས་དེ་འདྲའི་ཡིན་གི་རེད། ད་ང་རང་གི་བསམ་ཚུལ་རེད། ད་ཡོ་དེ་བསམ་ཚུལ་བྱེད་ཆོག་ར། འོ་དེ་འདྲའི་འདྲ་བོ་དྲན་གི་འདུག་ད་ཨི་རག་ངོ་ཤོར་ལ་དམག་དེ་ཆེན་པོ་ལངས་ཡ་བསམ་བློ་འདྲ་བོ་བཏང་ནས་ད་གྲུ་གཟིངས་ཚང་མ་དེ་ཕྱོགས་ངོས་ལ་འགྲོ་དུས་སྐོར་ལ་ཨ་ནི་རྒྱ་ནག་དེ་ཕྱོགས་ངོས་ལ་མཚོ་མགོ་ལ་ད་སྟོང་པ་འདྲ་བོ་ཆགས་པ་ར། ཐ་ན་ད་སའུ་ཐི་ཀོ་རི་ཡ་ལ་བསྡད་མཁན་གི་དམག་གི་གྲུ་གཟིངས་དང་དེ་ཚོ་ཚང་མ་ཕར་ཚུར་ཚུར་འགྲོ་གི་རེད་ཟེར་གི་འདུག་ཨ་ནི་ད་ད་ཨི་རག་ཕྱོགས་ངོས་ལ་ཕར་བཏང་གི་རེད་ལབ་གི་འདུག་དེ་བཏང་དུས་སྐོར་ལ་ད་རྒྱ་ནག་དེ་ཚོ་དབུགས་གཏོང་ཡ་གུ་ཡངས་པོ་འདྲ་བོ་ཆགས་ནས་ཨ་ནི་གྲུ་གཟིངས་དེ་ཚོ་དང་དམག་གི་ཅིག་བཀོད་འདོམས་ཁང་དེ་ཚོ་དེ་ཚོ་གུ་ཡངས་པོ་འདྲ་བོ་ཆགས་དེ་འདྲ་ཡིན་གྱི་རེད་དྲན་གི་འདུག་ང་རང་གི་བསམ་ཚུལ་རེད། ད་ཡོ་རེད་ཅིག་མིང་གི་བཤད་བཞག་ནས་དེ་འདྲའི་སྐད་མ་རེད། ཨ་ནི་ད་དེ་ཅིག་རྒྱ་ནག་ལ་དགོས་ཡ་དེ་ཆགས་བསྡད་ཡོད་རེད་དྲན་གི་འདུག་ད་སྣུམ་དང་དེ་འདྲའི་གི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ཅིག་ཡོ་དེ་ཕྱོགས་ངོས་ལ་ཚུར་ལ་དམག་དེ་ཉུང་བ་དང་ཨ་ནི་སའུ་ཐི་ཀོ་རི་ཡ་དང་ཇ་པན་ལ་ཨ་རི་གི་རྒྱབ་སྐྱོར་དེ་ཚོ་ཉུང་རུ་འདྲ་དང་ཐའེ་ཝན་ཚོ་རྒྱབ་སྐྱོར་འདྲ་བོ་ཉུང་རུ་འདྲ་བོ་འགྲོ་སོང་ན་ཨ་ནི་ཡོ་རྒྱ་ནག་དེ་ཚོ་གུ་ཡངས་པོ་བློ་བདེ་པོ་འདྲ་བོ་ཆགས་པ་རེད་དྲན་གི་འདུག་འོ་ཐུགས་སུ་ཐུགས་སུ་ཡ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས།